གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་ལྔ་པ། དཀའ་སྤྱད་ཀྱིས་སློབ་སྦྱོང་བྱེད་པ། ངག་དབང་ཕུན་ཚོགས་ཀྱིས་གྲྭ་སར་སློབ་སྦྱོང་བྱེད་པའི་སྐབས། འཚོ་གོས་ཀྱི་གནས་སྟངས་ཤིན་ཏུ་སྐྱོ་བས། རྒྱུན་དུ་རྩམ་པ་ཉུང་ངུ་རེ་དང་ཆུ་གྲང་མོ་ཙམ་ལས་མེད་ཅིང་། སྐབས་རེར་རྩམ་པ་སྐྱ་བོ་ཙམ་ཡང་མེད་པར་སྲན་ཆེན་རེ་ཆུ་ནང་དུ་སྦངས་པ་བཟོས་ཏེ་གྲོད་པ་ཁེངས་ཐབས་བྱེད་ཀྱི་ཡོད། ཡིན་ན་ཡང་ཁོང་གིས་སློབ་སྦྱོང་ཐོག་ཉིན་མཚན་སྦྲེལ་བའི་དཀའ་སྤྱད་ཚད་མེད་བྱས་ཏེ། རྣམ་འགྲེལ་དང་ཕར་ཕྱིན། དབུ་མ། མཛོད། འདུལ་བ་བཅས་ལ་ལོ་ངོ་ཧྲིལ་པོ་20་ཙམ་གྱི་རིང་སྦྱང་བརྩོན་ཕུལ་དུ་ཕྱིན་པ་གནང་བ་རེད། ངག་དབང་ཕུན་ཚོགས་ཀྱིས་དགེ་རྒན་དྲུང་ནས་དཔེ་ཁྲིད་ཞུ་བ་དང་། ཆོས་རར་རྩོད་པ་བྱེད་པ་གང་གི་སྐབས་སུ་ཡང་། ཚིག་རིས་ཀྱི་གོ་བ་ཙམ་དང་། ཕ་རོལ་པའི་ཁ་འགོག་ཐབས་ཙམ་མིན་པར། ནང་པའི་གཞུང་ཆེན་ཁག་ལ་སློབ་སྦྱོང་བྱེད་པའི་དགོས་དོན་གཙོ་བོ་ནི། རང་གཞན་གྱི་ཤེས་རབ་གོང་དུ་སྤེལ་བའི་ཐོག་ནས་ཡང་དག་པའི་གནས་ལུགས་འཚོལ་ཞིབ་དང་། བྱམས་བརྩེའི་ཉམས་ལེན་གོང་མཐོར་གཏོང་བའི་ཐབས་གཙོ་བོར་གནང་གི་ཡོད། དེར་བརྟེན། ངག་དབང་ཕུན་ཚོགས་ཀྱི་སློབ་སྦྱོང་གི་གྲུབ་འབྲས་ནི། སློབ་གཉེར་བ་གཞན་དག་སུ་དང་ཡང་མ་འདྲ་བར་ཤེས་ཡོན་དང་། ཀུན་སྤྱོད། བསམ་བློ་བཅས་ཕྱོགས་གང་ཐད་ནས་ཡར་རྒྱས་ཤིན་ཏུ་མགྱོགས་པར་ཕྱིན་པ་རེད། ངག་དབང་ཕུན་ཚོགས་ལ་འགྲན་ཟླ་བྲལ་བའི་འཛིན་གྲོགས་དཔེ་ཆ་བ་ལེགས་གྲས་ཤིག་ཡོད། ཉིན་ཞིག་འཛིན་གྲོགས་དེ་ངག་དབང་ཕུན་ཚོགས་ཀྱི་སར་ཡོང་སྟེ། ངས་ད་བར་དུ་ཁྱོད་ལ་འགྲན་ཟླ་བྱས་པ་ཡིན། ཁྱོད་ང་ལས་འཚོ་གོས་གནས་མལ་གང་ཐད་ནས་སྐྱོ་པོ་ཡིན་པ་མ་ཟད། རིག་པ་ཡང་ཁྱོད་ལས་ང་མ་བཟང་ཡང་ཞན་པོ་མིན། འོན་ཀྱང་། གཞུང་གི་གོ་བ་དང་རིག་པ་གང་ཐད་ནས་ངས་ཁྱོད་ལ་འགྲན་ཐུབ་པ་ཡོང་གི་མི་འདུག་ཁྱོད་ལ་སློབ་སྦྱོང་གི་མན་ངག་ཐུན་མོང་མ་ཡིན་པ་ཞིག་ཡོད་ཚོད་འདུག་པས་ང་ལ་བཤད་རོགས་བྱོས། ཟེར་བ་ན། ངག་དབང་ཕུན་ཚོགས་ཀྱིས། ང་ལ་ཐུན་མོང་མ་ཡིན་པའི་གསང་བའི་མན་ངག་གང་ཡང་མེད། ངས་རྒྱུན་དུ་དགེ་རྒན་དང་དཔེ་ཆ་གཉིས་ཀ་ལ་གུས་ཞབས་ཚད་མེད་ཞུ་གི་ཡོད། འོན་ཀྱང་། དགེ་རྒན་དང་དཔེ་ཆའི་ཐོག་ནས་གནད་དོན་གང་ཞིག་ཡིན་མིན་དང་། ཡོད་མེད་ཀྱི་ཐག་གཅོད་བྱས་པ་ཙམ་ལས་བདེན་ཁ་མ་སྟེར་བར། ངེས་པར་དེའི་རྒྱབ་ལྗོངས་ལ་བསམ་བློ་བཏང་ནས་བདེན་ན་བདེན་པའི་རྒྱུ་མཚན་དང་། ཡོད་ན་ཡོད་པའི་རྒྱུ་མཚན་དང་། གནས་ལུགས་མང་པོ་འཚོལ་ཞིབ་བྱས་པའི་རྗེས། བདེན་རྫུན་དང་། ཡོད་མེད་ཀྱི་ཐག་གཅོད་བྱེད་ཀྱི་ཡོད། ང་ལ་གཞན་དང་མ་འདྲ་བའི་གཞུང་ལུགས་ཀྱི་གོ་བ་ཕྲན་བུ་ཞིག་ཡོད་ན། ངས་སློབ་སྦྱོང་བྱེད་ཐབས་དེ་ང་ལ་གཞུང་ལུགས་ཀྱི་གོ་བ་རྙེད་པའི་གཞི་རྩ་གཙོ་བོར་ཆགས་ཀྱི་ཡོད་པ་རེད་བསམ། ཞེས་བཤད་པ་རེད། དེ་དུས་འཛིན་གྲོགས་དེས། འོ་ན། ཁྱོད་ཀྱི་རིགས་ལམ་གཞན་དང་མ་འདྲ་བ་དེ་གང་འདྲ་བྱས་ནས་བྱུང་བ་རེད། ཟེར་བ་ན། ངག་དབང་ཕུན་ཚོགས་ཀྱིས། ང་ཚོའི་དཔེ་ཆ་བ་དང་ཆོས་ར་བ་མང་པོ་ཞིག་གིས་ཆོས་གྲྭའི་ནང་དུ་རྩོད་པ་བྱེད་པ་དང་བགྲོ་གླེང་བྱེད་པ་སོགས་ཀྱི་སྐབས་སུ། བློ་སྐྱེད་ལེན་པ་ལས་རྒྱལ་ཁ་ཐོབ་པ་གཙོ་བོར་བྱེད་ཀྱི་འདུག་རྒྱལ་ཕམ་གྱི་བསམ་བློ་སླེབས་པའི་རྗེས་སུ་རྩོད་པ་དེ་གོ་རྟོགས་སྤེལ་རེས་དང་རིག་པ་བརྗེ་ལེན་གྱི་བགྲོ་གླེང་ཞིག་ཏུ་མི་འགྲོ་བར། ཚིག་དང་གང་ཟག་གི་རྩོད་པ་ཞིག་ཏུ་རང་བཞིན་གྱིས་འགྱུར་འགྲོ་བ་རེད། འདི་ནི་ཆོས་ར་བ་རྣམས་ཀྱི་སྐྱོན་ཆེན་པོ་ཞིག་རེད། ཅེས་བཤད་པ་ན། དཔེ་ཆ་བ་དེ་སྔར་ལས་ཀྱང་དོན་གཉེར་ཆེན་པོས་ཅུང་མདུན་དུ་བསྣུར་ནས། འོ་ན། ཁྱོད་ཀྱིས་ཆོས་རའི་ནང་རྩོད་པ་བྱེད་པའི་སྐབས་བསམ་བློ་གང་འདྲ་བཏང་ནས་རྩོད་པ་གནང་གི་ཡོད། ཅེས་དྲིས་པ་ན། ངག་དབང་ཕུན་ཚོགས་ཀྱིས། ངས་རྩོད་པ་བྱེད་པའི་སྐབས་རྩོད་གཞིའི་ཐོག་སྒྲོ་འདོགས་ཆོད་པ་དང་། གོ་བ་དང་རིགས་ལམ་གྱི་བློ་སྐྱེད་ལེན་རྒྱུ་གཙོ་བོ་བྱེད་པ་ལས། རྒྱལ་ཕམ་ལ་དོ་སྣང་གཏན་ནས་བྱེད་ཀྱི་མེད། གལ་སྲིད། རྩོད་ཟླ་དེ་རང་ཉིད་ལས་བློ་ཁ་དམན་པ་ཞིག་ཡིན་པའི་དབང་དུ་བྱས་ཀྱང་། འདི་ལ་བློ་སྐྱེད་སྤྲད་ནས་ཡར་འཐེན་ཞིག་བྱེད་ཐུབ་ན་སྙམ་པར་རྒྱུན་པར་ཡོང་གི་འདུག་ཅེས་བཤད། དེ་དུས་དཔེ་ཆ་བ་དེ་ཤིན་ཏུ་དགའ་ཞིང་གུས་པའི་ཉམས་དང་བཅས། ཁྱོད་ཀྱི་བྱེད་སྟངས་དེས་ང་ལ་ལམ་སྟོན་ཆེན་པོ་བྱུང་། ངས་ད་བར་སངས་རྒྱས་རོགས་པར་འདོད་ནས་མང་པོའི་ནང་དུ་ཁྱོད་ལ་དམའ་ཕབ་པ་དང་། རང་ཉིད་མཁས་མདོག་དང་ཡིན་མདོག་གི་ཚིག་ངན་པ་སྣ་ཚོགས་བཤད་ཐལ་ཡོད། དེ་དག་ཐུགས་ལ་མི་གནོད་པར་ཞུ། ཟེར་ནས་མཐོལ་བཤགས་ཞུས་པ་རེད། འཚོ་གོས་ཀྱི་གནས་སྟངས་ཤིན་ཏུ་སྐྱོ་བའི་ངག་དབང་ཕུན་ཚོགས་ནི། འདི་ལྟར་རིག་པ་སྨྲ་བ་སྟོང་ཕྲག་དུ་མའི་ཤེས་རབ་ཀྱི་འོད་རླབས་འཁྱུད་པའི་ཁྲོད་ན། སྐར་ཚོགས་ཁྲོད་ཀྱི་ཟླ་བ་ལྟར་འཛིན་གྲོགས་ཀུན་ལས་ཁྱད་དུ་འཕགས་པ་ཞིག་ཏུ་གྱུར་ཏེ། ཀུན་གྱིས་བསྔགས་ཤིང་བཀུར་བའི་གནས་ཤིག་ཏུ་གྱུར་པ་རེད། འོན་ཀྱང་ཁོང་གིས་རྒྱུན་དུ་འཚོ་བ་ངན་ངོམ་ལ་བརྟེན་པ་མ་ཟད། དཔེ་མཚམས་ལ་ཕེབས་པའི་སྐབས་ཟླ་བ་རེ་ཟུང་ལ་ཆུ་གྲང་མོ་རྐྱང་པ་བཏུངས་ཏེ། དཔེ་ཀློག་དང་སྒོམ་སྒྲུབ་ཀྱིས་མི་མེད་ལུང་སྟོང་གི་བྲག་ཕུག་རྣམས་སུ་བཞུགས་ཀྱི་ཡོད། ཤ་ཟས་ནས་རུས་ལ་ཐུག་པའི་སྐབས་སུ་ཡང་ཁོང་གིས། ངས་དཔེ་ཆ་ལྟ་ཀློག་དང་ནང་དོན་ལ་དཔྱད་ཞིབ་བྱས་ཏེ་བསམ་བློ་དཔེ་ཆའི་ནང་དུ་སོང་བ་ན་ལུས་འཁྱག་པ་དང་གྲོད་ཁོག་ལྟོགས་པ་གཏན་ནས་ཚོར་གྱི་མི་འདུག་ཅེས་གསུང་གི་ཡོད། སྐབས་ཤིག་ལ་ལྷ་སའི་སྐུ་དྲག་ཅིག་གིས་ཁམས་རྒྱལ་ཐང་གི་གྲྭ་པ་ངག་དབང་ཕུན་ཚོགས་ཟེར་བ་ཞིག་གིས་ཟ་ཆས་ཙམ་ཡང་འཚོལ་སྒྲུབ་མི་བྱེད་པར་རྒྱུན་དུ་དཔེ་ཆར་བལྟས་ནས་བཞུགས་ཡོད་པ་རེད་ཟེར་བ་ཞིག་ཐོས་པས། སྐུ་དྲག་དེས་གཡོག་པོ་ཞིག་ཆེད་དུ་མངགས་ནས། ཁྱོད་དཔེ་ཆ་བ་ཞིག་ཡིན་ཚོད་འདུག་པས། འཚོ་བའི་ཐད་ནས་དཀའ་ངལ་ཡོད་ཚེ་ངའི་ནང་དུ་འཚོ་ཆས་ལེན་པར་ཤོག་དང་ངས་ཟ་ཆས་སྤྲོད་ཀྱི་ཡིན་ཟེར་ནས་སྐད་བསྐུར་བ་ན། ངག་དབང་ཕུན་ཚོགས་ཀྱིས་སྐུ་དྲག་གིས་བཏང་བའི་མི་དེ་ལ། ང་རང་གི་མདུན་ན་ཡོད་པའི་རྒྱལ་ཕོགས་སོགས་རང་གི་ཟ་སྐལ་ཙམ་ཡང་ལེན་དུ་མ་ཕྱིན་པར་སྤངས་ཟིན་ན། ལྟོ་གོས་ཀྱི་དོན་དུ་འབྱོར་ལྡན་གྱི་སྒོ་ཁར་འགྲོ་དོགས་མེད། སྐུ་ངོ་ལ་དེ་ལྟར་ཟེར་རོགས་གསུངས་ནས་སློབ་སྦྱོང་རྐྱང་པ་ལས་གང་ལ་ཡང་དོ་སྣང་མཛད་ཀྱི་མེད་པ་རེད།